སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་ཚིག་འགྲེལ་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་8པའི་ཚེས་པ་18ནས་24བར་གྱི་བདུན་གཅིག་གི་ཚིག་འགྲེལ་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་དུ་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་ཞིག་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་8པའི་ཚེས་པ་18དང་སྤྱི་ཟླ་10པའི་ཚེས་9་རེས་གཟའ་ཕུར་བུའི་ཉིན་ལ་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་བཙུགས་པ་དང་རབ་ཏུ་བྱུང་བ། དབང་བསྐུར་བ། དཀྱིལ་འཁོར་འབྲི་བ། ཆོས་ལ་སྤྱོད་པ། རབ་གནས་བྱ་བ། རྟེན་བཞེངས་པ། མོ་རྩིས་རྒྱག་པ། རྒྱན་འདོགས་པ། ཆང་བཙོ་བ། འབྲུ་ཆ་བྱེད་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་སོགས་ས་བོན་འདེབས་པ་བཅས་ལ་བཟང་བ་འདུག་ཡང་ཀླུ་ཐེབས་འཁེལ་བས་ཀླུ་བསང་ཀླུ་གཏོར་དང་ཀླུ་ཡི་ཆོ་ག་གནང་ན་བཟང་བ་འདུག་ཉི་མ་དེའི་ཕྱི་དྲོ་ཆུ་ཚོད་3དང་སྐར་མ་24ནས་བི་ཏི་ཤར་ལྷོ་ནས་ནུབ་བྱང་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་ལས་དོན་གཉེར་མི་རུང་། འཛེམ་བྱ་གཙོ་བོ་ནི་དུར་གྱི་གནམ་སྒོ་འཁེལ་བས་ཕུང་པོ་དུར་བཏབ་མི་རུང་བ་ཡིན། ཡང་བོད་ཚེས་21དང་སྤྱི་ཟླ་10པའི་ཚེས་12་རེས་གཟའ་ཉི་མའི་ཕྱི་དྲོ་ཆུ་ཚོད་3པ་ནས་ཚེས་ཆ་བཟང་བ་འདུག་ཉིན་དེར་དཔོན་པོར་བསྐོ་བ་དང་མི་ཆེན་མཇལ་བ། ཕྱག་ཕུལ་བ། ཐག་པ་བྱ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ། ཁྲུས་རྒྱག་པ། དངོས་པོ་ཚུར་ལེན་པ། རྟ་ཕྱུགས་འདུལ་བ་བཅས་ལ་བཟང་བ་འདུག་འཛེམ་བྱ་གཙོ་བོ་ནི་མགྲོན་གྱི་གནམ་སྒོ་འཁེལ་བས་མགྲོན་ཆས་དང་གལ་ཆེའི་ལས་དོན་གཉེར་མི་རུང་བ་ཡིན། བོད་ཚེས་22དང་སྤྱི་ཟླ་10པའི་ཚེས་13་རེས་གཟའ་ཟླ་བའི་ཉིན་རྒྱབ་ཆུ་ཚོད་དང་པོ་དང་སྐར་མ་24ནས་ཚེས་ཆ་བཟང་བ་འདུག་རླུང་རྟ་དར་ལྕོག་འཛུགས་པ་དང་དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཆར་འབབ་རྫིང་ཡུར་སོགས་ཆུའི་ལས་བྱ་བ། རྒྱན་ཆ་འདོགས་པ། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་སོགས་ས་བོན་འདེབས་པ། ཁྲུས་དང་སྐྲ་གཟེངས་བྲེག་པ་བཅས་ལ་བཟང་བ་འདུག་འོན་ཀྱང་ས་བདག་གཟིམ་ཕུང་ཞོགས་པ་ཆུ་ཚོད་11ནས་ཕྱོགས་ཤར་ནས་ནུབ་ཏུ་རྒྱུ་བའི་གོང་གསལ་ལས་དོན་རྣམས་འདིའི་ཕྱོགས་ནས་འགོ་བརྩམ་མི་རུང་། གལ་སྲིད་གནང་དགོས་འཁེལ་ཚེ་ས་བདག་གཟིམ་ཕུང་གི་སྒྲིབ་བཅོས་སུ་པགས་ཀྱི་ར་མགོ་ནག་པོ་ཞིག་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། དེ་ནས་གཟིམ་ཕུང་རྒྱུ་བའི་ཕྱོགས་དེར་ར་མགོ་ཆགས་པའི་ནང་ཉལ་བ་ཐུབ་པ་ཡིན། འཛེམ་བྱ་གཙོ་བོ་ནི་ཚོང་ལས་གསར་འཛུགས་བྱ་མི་རུང་བ་ཡིན། ཡང་བོད་ཚེས་23དང་སྤྱི་ཟླ་10པའི་ཚེས་14་རེས་གཟའ་མིག་དམར་ཉིན་གུང་ཆུ་ཚོད་12དང་སྐར་མ་12ནས་ཚེས་ཆ་བཟང་བས་རིམ་གྲོ་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་འཛུགས་པ། མདོས་ཟོར་འཕེན་པ། དྲག་པོའི་ཧོམ། དབང་བསྐུར་བ། དམག་དཔོན་བསྐོ་བ། ཁྱི་གསོ་བ། མེ་བཙའ་རྒྱག་པ། རྟ་རྒྱུག་པ། ཡུལ་འཛིན་པ། ཆུ་རགས་རྒྱག་པ་བཅས་ལ་བཟང་བ་འདུག་ཉི་མ་དེའི་འཛེམ་བྱ་གཙོ་བོ་ནི་བུ་ཡི་གནམ་སྒོ་འཁེལ་བས་བྱིས་པའི་རྩེད་དོན་དང་ཐོག་མའི་གོ་དོན་མི་རུང་བ་ཡིན། བོད་ཚེས་20དང་ཕྱི་ཚེས་11་རེས་གཟའ་སྤེན་པ་ལ་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་འཁེལ་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་ཆས་དེ་ངེས་པར་དུ་གནང་དགོས་པ་ཡིན། བདུན་ཕྲག་འདིའི་ནང་དུ་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་བས་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་བའི་ཐུགས་སྣང་ཡོང་བ་ཞུ། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་ལ་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།